བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གིས་སྤྱི་ཟླ་7པའི་ཚེས་15ཉིན་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གདན་ཞུས་ཀྱིས་ནང་ཆོས་ཐོག་ནས་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ལམ་སྟོན་ཞེས་པའི་བརྗོད་གཞིའི་ཐད་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་སོང་བས། སྐབས་དེར་ཚོགས་པའི་འགན་འཛིན་རྒན་སྐལ་བཟང་དོན་གྲུབ་ལགས་སུ་བཀའ་འདྲི་ཞིག་ཞུ་སྐབས། སྦྱོང་བརྡར་སྤྲད་པ་དེ་ག་མང་ཆེ་གཅིག་གིས་ཇན་ཞབས་རེད། དེ་ནས་ཌོག་ཊར་མར་ཊིན་ལུ་ཐར་ཀིང་རེད། དེ་ནས་གྷན་དྷི་གི་ལྟ་གྲུབ་དེ་ག་མང་ཆེ་རུ་གཞི་བཞག་གནང་བསྡད་འདུག་ཨ་ནི་ང་ཚོའི་ད་ཅིག་འཚེ་མེད་ཞི་བའི་དེ་ནང་པའི་ཆོས་སྟོན་པའི་ཚད་མཐོན་པོ་ཞེ་པོ་ཅིག་ཨ་ནི་ང་ཚོ་བོད་པ་ཚང་མ་ནང་པ་ཅིག་ནང་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་དུས། ད་ང་ཚོའི་གི་ཚད་མཐོན་པོ་འདི་ད་ཅིག་ང་ཚོ་བཤད་ས་དེ་གས་ཨ་འདི་བས་སྤུ་གུ་ཆུང་ཆུང་རེད། བཤད་མཁན་དེ་གས་དེ་གས་ཅིག་ལྟ་གྲུབ་ཐོག་མཁས་པོ་ཡོད་མ་རེད། བྱས་ཙང་ང་ཚོ་རིན་པོ་ཆེ་ལ་ད་ནང་ཆོས་ཐོག་ནས་སློབ་ཚན་ག་རེ་ག་རེ་གདམས་འདི་ཁྲིད་སྟངས་ག་འདྲའི་སྐོར་འདི་བཀའ་སློབ་ཞུ་བའི་གཙོ་བོ་དེ། བཞུགས་སྒར་གཡས་གཡོན་སློབ་གྲྭ་ཁག་གི་འགན་འཛིན་དང་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་མཁན་ཚོགས་པ་ཁག་གི་སྐུ་ཚབ། དེ་བཞིན་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་འབྲེལ་ཡོད་བཅས་བོད་མི་50ཙམ་འདུ་འཛོམས་སར། ནོར་བུ་གསོལ་མགྲོན་ཁང་དུ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས། ལོ་ངོ་སྟོང་ཕྲག་གོང་དུ་འཛམ་གླིང་ནང་འཚེ་བ་མེད་པའི་ལྟ་གྲུབ་གྲུབ་མཐའ་དང་ཆོས་བརྒྱུད་ནང་ཉམས་ལེན་གནང་མཁན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དང་གཅེར་བུ་བའི་སྟོན་པ་མ་ཧཱ་ཝིར་རྣམ་གཉིས་ལྟ་བུ་བྱུང་ཡོད་ཀྱང་། ད་ལྟའི་དུས་རབས་ནང་འཚེ་བ་མེད་པའི་ལྟ་གྲུབ་ཕྱག་ལེན་གནང་མཁན་མེས་པོ་དམ་པ་གྷན་དྷི་ལས་ལྷག་པ་བྱུང་མེད་སྐོར་གསུངས་པ་དང་ཆབས་ཅིག་ཉེ་དུས་ཀྱི་ལོ་རྒྱུས་ནང་ཞི་བའི་འཐབ་རྩོད་པ་མང་ཆེ་བའི་དགོངས་པ་རྣམས་གྷན་དྷི་གི་དགོངས་པར་གཞི་བཅོལ་བ་ཡིན་པ་དང་། མེས་པོ་དམ་པ་གྷན་དྷི་མཆོག་ནས་ཀྱང་ནང་ཆོས་སློབ་གཉེར་གནང་མེད་ཀྱང་ལྟ་གྲུབ་དང་ནང་དོན་རིག་པར་གཞི་བཅོལ་བ་ལྟ་བུའི་དགོངས་པ་ཡོད་པ་བཅས་དཔེར་བརྗོད་དང་སྦྲགས་ནས་ཞིབ་ཕྲ་ངོ་སྤྲོད་གནང་བའི་རྗེས། འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་ལ་ལམ་སྟོན་འདི་ལྟར་ཞིག་ཕེབས་སོང་། ནང་པའི་ཆོས་ཀྱི་བསླབ་བྱ་དེ་ཚོ་ང་རང་ཚོའི་སྦྱོང་བརྡར་གྱི་ནང་ལ་ག་ཚོད་ཐུབ་ཐུབ་ཚུད་པ་བྱེད་ཡ་དང་། དེའི་ཁེ་ཕན་བླང་ཡ་དེ་བྱེད་ཆོག་གི་རེད། བྱེད་དགོས་ཀྱི་རེད། ཡིན་ན་ཡང་ཆོས་ལུགས་དང་འབྲེལ་ནས་བཤད་ཡ་ཞིག་དང་ཆོས་ལུགས་དང་མ་འབྲེལ་ནས་བཤད་ཡ་ཅིག་གཉིས་ཀྱི་ས་མཚམས་དེ་གསལ་པོ་ཅིག་ཕྱེ་ཐུབ་པ་ཡིན་ན། ཆོས་མེད་མཁན་གྱི་རིགས་ཤིག་ཡིན་ནའི་འདྲ་འདུག་ཆོས་ལུགས་གཞན་པ་གི་མི་ཅིག་ཡིན་ནའི་འདྲ་འདུག་ཚང་མ་ལོག་ལ་ཡ་གཅིག་གྱུར་གྱི་འགྲོ་ཐུབ་ཡ་ཅིག་གི་རིག་པའི་གཞུང་ལུགས་ཤིག་ཆགས་ཀྱི་རེད་པ། བོད་པའི་ལོ་རྒྱུས་ཁྲོད་དུ་ཡང་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་པའི་སྐབས་དམག་དཔུང་གིས་འགོག་ཐབས་བྱས་ཡོད་ཀྱང་། སྤྱི་ལོ་1967ལོར་ཇག་དམག་སོགས་མཚམས་འཇོག་བྱུང་བའི་རྗེས་བོད་མིའི་འཐབ་རྩོད་ཀྱི་ངོ་བོ་ཡང་འཚེ་མེད་ཞི་བར་གྱུར་ཟིན་ཡོད་ཀྱང་། ད་དུང་གསུམ་བཅུའི་དུས་དྲན་ཅེས་པའི་རྔམ་སྟོན་ཁྲོམ་སྐོར་སོགས་ནང་ཞུགས་པའི་སྐབས་ལུས་ངག་ཡིད་གསུམ་ཀ་འཚེ་བ་མེད་པར་ཞུགས་ཐུབ་མེད་པའི་རྣམ་པ་ཡིན་སྐོར་གསུངས་པའི་རྗེས། བོད་པའི་འཐབ་རྩོད་ཐད་འཚེ་བ་མེད་པའི་ལམ་ལ་ཞུགས་ཕྱོགས་སྐོར་ལམ་སྟོན་འདི་ལྟར་ཞིག་ཀྱང་གནང་གསལ། རྒྱུ་མཚན་མཐའ་འཁོར་རི་འཁོར་གྱི་ཐོག་ནས་བསམ་བློ་བཏང་ནས། འཚེ་བའི་ལན་དུ་འཚེ་བ་བྱས་པ་ཡིན་ན་ཕན་ཐོགས་མེད་པ་དང་། འཚེ་བའི་ལན་དུ་འཚེ་བ་དེ་བཟློག་པའི་ཆེད་དུ་འཚེ་བ་མེད་པ་བྱམས་བརྩེའི་ངང་ནས་དེ་ལ་ཁ་གཏད་བཅག་པ་ཡིན་ན། དེ་ལ་ཡང་གདོང་གཏུག་ཅིག་བྱས་པ་ཡིན་ན། འགལ་ཟླ་ཅིག་བྱས་པ་ཡིན་ན། ཨ་ནི་དེའི་གྲུབ་འབྲས་ཐོན་ཡག་ཡོད་པ་ཞིག་དང་། དངོས་གནས་ད་བྱ་བ་དེ་ཆོས་དང་མཐུན་པ་ཞིག་དང་། ཆོས་དང་མཐུན་པ་ཙམ་མ་ཟད་པའི་ད་ཕ་རོལ་པོ་དང་། དེ་ལ་འགལ་ཟླ་བྱེད་མཁན་གྱི་མི་གཉིས་པོ་དེ་བར་ལ་གནས་ཚད་མཐོ་དམན་གྱི་ཁྱད་པར་རྒྱུག་འགྲོ་རེད་པ། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གྲུབ་པའི་རྗེས་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་གསུང་བཤད་གསན་པར་ཕེབས་མཁན་རྣམས་ལ་ད་ལན་གྱི་གསུང་བཤད་དེའི་ནང་དོན་དང་འབྲེལ་ནས་ཚོགས་ཆུང་འཆར་འགོད་ཀྱི་གོ་བསྡུར་གྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་སོང་། གཞི་རྩའི་སྤྱི་ལོ་2007ལོར་གསར་འཛུགས་གནང་བའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་སློབ་གྲྭ་བཅས་པའི་ནང་འཚེ་མེད་ཞི་བའི་ལྟ་གྲུབ་ལག་བསྟར་གནང་ཕྱོགས་དང་འབྲེལ་བའི་སྦྱོང་བརྡར་སོགས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།